Hey guys, welcome back. ཨ་ནི་ད་ལྟ་གི་ནིའུ་སི་ད་ངེད་ཀྱི་ག་ལ་ཡིན་ལབ་ན་ཡུར་གན་ཀློབ་གི་ད་ལི་ཝར་པུལ་ཡ་བཞག་ཡ་ཡིན་ལབ་ར། ད་དེ་སི་ཛན་འདི་རྫོགས་དུས་ཡོད་ར། ལི་ཝར་པུལ་བཞག་ཡ་ཡིན། ཨ་ནི་ལི་ཝར་པུལ་བཞག་ནས་འགྲོ་ཡ་ཡིན་ལབ་ར། ཨ་ནི་ད་རིང་ངའི་བི་ཌིའོ་དེ་འོ་ཀློབ་སྐོར་ལ་རེད་ཡ། ཨ་ནི་ཀློབ་སྐོར་ལ་རེད། ཨ་ནི་ཁོ་རང་གི་ཨིམ་པེག་དེ་སྐོར་ལ་རེད། ཨ་ནི་ཁོ་རང་གི་ད་ང་ཚོ་ག་ལབ་ད་ future of the Premier League ཡོད་ར། ཁོ་མེད་ནས་འོ་འདི་སྐོར་ལ་རེད། ཨ་ནི་ what it means to rival fans ང་ཚོ་རོ་ཟུ་རོ་ཕེན་སི་ཡོད་ར། ཁོང་ཚོ་ཆེད་དུ་ག་རེ་མཚོན་གྱི་ཡོད་མེད་ར། ཀློབ་ངེད་ཀྱི་ཨོ་པི་ནི་ཡན་བསམ་ཚུལ་ལ་ཀློབ་ག་འདྲ་ཡོད་མེད་ར། འདི་སྐོར་ལ་རེད། ཨ་ནི་ད་རིང་བི་ཌིའོ་འདི་དྲང་པོ་བྱས་ན་ཕུཊ་བོལ་བི་ཌིའོ་རུ་ཆགས་ཀྱི་འདུག་ར། ཕུཊ་བོལ་ཨོ་པི་ནི་ཡན་བི་ཌིའོ། ཨ་ནི་གལ་སྲིད་ཁྱེད་ཚོ་གིས་བི་ཌིའོ་འདི་སྣང་བ་འགྲོ་བ་ཡིན་ན་ལའིཀ་བྱ་དྲན་མ་བརྗེད། ཨ་ནི་གསར་པ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་འགྲོ་རོགས་གྱིས། ཨ་ནི་རྒྱུན་རིང་པོ་འགྲོ་སོང་ད་ར། ང་ཡི་ཏིས་འདི་གི་མ་ལ་ཏིས་ཅིག་ནོར་འཁྲུལ་འགྲོ་ཤོར་ཁ་ཤས་ཤིག་འོ་འདི། ཨ་ནི་ངའི་ལཱསི་བི་ཌིའོ་འདི་ལ་དགོངས་དག་ལེན་ཡིན་ར་ཚང་མ་ལ། སོ་ལཱསི་བི་ཌིའོ་འདི་ཆེད་དུ། སོ་ཡ་ཨ་ནི་བི་ཌིའོ་འདི་འགོ་བཙུགས་ཡིན། ད་གནས་ཚུལ་ཁྱད་ཆོས་ག་རེ་ཀློབ་མི་འདུག་འགྲོ་ཡ་ལ་ར་ད། ཨ་ནི་འདི་དང་པོ་ང་གོ་དུས་ཡོད་ར། ཀློབ་ཀྱི་བྱས་ལ་དུས་ང་ཏིས་ཤོག་ཆགས་ཡ་བྱུང་། ང་ཤོག་ཡོད་ཤ་ན་ཆགས་སོང་ར། ཀློབ་ད་ལི་ཝར་པུལ་ལ་ན་ལ་ས་དུས་མི་འདུག་ད་ཀློབ་ར་རེད། ད་ད་ལྟ་དུས་ཚོད་ལ་རེད། ང་ཚོ་ངེད་ཀྱི་ཕུཊ་བོལ་ལྟ་ཡ་གི་ཇར་ནི་བྱུང་ར། འོ་འདི་དུས་ཚོད་ལ་ད་ལི་ཝར་པུལ་ལ་སོ་དུས་ཀློབ་ཁབ་ཏུ་རང་བཞིན་གྱི་ཀློབ་མིང་འདི་ལི་རེད་ཡ། ཨ་ནི་ཀློབ་ཀྱི་ག་འདྲ་ཊིམ་བིལ་བྱེད་ར། ད་བུ་ཡ་རབས་ཀྱི་བི་ཌིའོ་བཟོས་ད་ཡ། ཁོ་ག་འདྲ་ཁོ་ལས་ད་ག་འདྲ་ཊིམ་བིལ་བྱེད་རེད། ཨ་ནི་ཁོ་ཉི་མ་ག་འདྲ་འཇོག་ལངས་ས་འགྲོ་རེད། ཉི་མ་ག་འདྲ་རེད་ཡ། ཁོ་ཚོ་པི་རི་མི་ཡར་ལིག་ཅིག་ཐོབ་ཡོད་མ་རེད། ད་ཨ་ནི་ཀློབ་ཀྱི་ད་དཀའ་ལས་རྒྱག་རྒྱག་རྒྱག་ནས་པི་རི་མི་ཡར་ལིག་ཅིག་ཐོབ་རེད། ཅེམ་པི་ཡོན་སི་ལིག་ཅིག་ཐོབ་ས་ཁོ་ཚོ། སོ་དང་པོ་ང་ཀློབ་དང་པོ་སླེབས་དུས་ག་རེ་དྲན་པ་སོས་ལབ་ན། ཀློབ་2015ལ་དང་པོ་སླེབས་དུས་ཡ། དང་པོ་སླེབས་དུས་ད་ཁོ་བུན་ཌེ་སི་ལི་ག་ནས་སླེབས་རེད། ཨ་ནི་ཌོར་མན་ལ་ཁོ་དེ་སིང་མོ་སྔོན་ལ་ཡང་དུས་བྷ་ཡན་ལ་ཅེ་ལེན་ཇི་འགྲོ་བྱེད་ཐོབ་པ་ཡིན་བསམ་སོང་ཚོ་ཡ་བུན་ཌེ་སི་ལི་ག་ཨ་ནི་དེ་ནས་ཁོ་པི་རི་མི་ཡར་ལིག་ལ་ལི་ཝར་པུལ་ལ་སླེབས་དུས་དང་པོ་ཉིན་ལ་ད་ཨོ་སོ་སོ་འགྲོ་དུས་བསམ་2015ཡ། 2016ནས་ཨ་ནི་ཁོ་འགོ་འཛུགས་ཡ་ཇོ་ཨ་མ་མ་ནེ་འགྲོ་ཉོན། དེ་དུས་ས་ལ་མེད་བསམ། ང་དྲན་པ་ཡག་པོ་སོས་དུས་ཨར་སེ་ནལ་དང་འདི་རྩེར་སི་ཛན་གྱི་མེཆ་དང་ཤོས་འགྲོ་ཡིན་བསམ། ལི་ཝར་པུལ་དང་ཨར་སེ་ནལ་སི་ཛན་ཨོ་པ་ནིང་མེཆ་འགྲོ་ཡ། ཨར་སེ་ནལ་ཧོམ་ལ་རྩེར་དེ་དུས་4-3འགྲོ་ཅིག་ཆགས་ཡིན་བསམ་སོ། དེ་དུས་ཨ་མ་ཧེ་བི་མེ་ཊལ་ཕུཊ་བོལ་ལ་ཡ་ཀློབ་ཁ་ཅིག་འོན་ཏེ་ད་མཐོང་ཡ་ཇོ་དེ་དུས་ཐེངས་མ་དང་པོ། དེ་ནས་ཁོང་ཚོ་གི་ག་ལེ་ག་ལེ་ད་དེ་དུས་ཁོ་དང་པོ་ཁོ་ཕ་མི་ནོ་ཨེཌ་བྱས། དེ་ནས་ཁོ་གི་མ་ནེ་ཨ་ནི་ག་ལེ་ག་ལེ་ད་ས་ལ་2017ལ་ས་ལ་དེ་ནས་ཨེཌ་བྱས་བྱས་ཁོང་ཚོས་ད་ཊིམ་བིལ་བྱས་ས་ཡ། 17 18 19པོ་རུ་དེ་ལ་ད་17 18 19 20བྱོས་ར། དེ་པོ་རུ་ལ་ཡོད་ཤི་ནང་ཚོ་ཆ་ཡ་ཇོ་ལི་ཝར་པུལ་ད་མེན་སི་ཊི་ལ་ཊ་ཀར་རོ་སྤྲད་ཐུབ་མཁན་ད་ཁ་གཏད་བཅག་ཐུབ་མཁན་ཡོད་ར། ཁོ་ཚོ་མ་ཞོན་མ་ར། ད་དེ་ཨར་སེ་ནལ་ད་ངའི་ཀླབ་དགའ་ཤོས་ག་རེ་ཨར་སེ་ནལ་རེད། ཨ་ནི་ཨར་སེ་ནལ་ད་ཐར་དུར་དུར་ལ་རེད་མ་ར། ད་དེ་དུས་ཡ་ཨ་ནི་ང་ཚོའི་དེ་དུས་ཨར་སན་ཝེན་གར་ད་དེ་དཀའ་ངལ་འགྲོ་དེ་ར། ད་ཨར་སན་ཝེན་གར་མང་དྲགས་ཤག་ད་ཅིག་དེ་མང་དྲགས་འདུག་འགྲོ་ཡ། ཨ་ནི་དཀའ་ངལ་མང་པོ་འགྲོ་དེ་ར། དེ་དུས་ཀློབ་ཀྱི་སིང་ལན་ཅིག་འགོ་ཚུགས་དུས་དེ་དུས་ཀློབ་དང་པེབ་བར་ལ་ཡོད་འདི་འགྲོ་དེ་ར། ད་ཊ་ཀར་ལོག་ར། ད་ཡིན་ནའི་པེབ་ད་པེབ་ད་པེབ་ར། ད་ཡིན་ནའི་མི་མང་ཆེ་གི་ཁ་ལོག་ལ་ངའི་ཨོ་པི་ནི་ཡན་ད་ག་རང་རེད། ཀློབ་ལ་གལ་སྲིད་པེབ་ག་ཅིག་པེ་ཤ་དེ་ཡོད་ན་པེབ་གི་འགྲོ་སོང་བཏང་ཡ་གི་ཊ་རན་སི་ཕར་ལ་སི་པེན་བྱེད་ཡ་གི་པེ་ཤ་ཡོད་ར། འདི་ཡོད་ན་ཀློབ་ལ་ཡ་ཨ་ནི་ཀློབ་གི་ད་བྱེད་འདུག་བསམ་ཡ་ཅོག་ཨོ་བྱེད་འདུག་རེད་རུ་བསམ་ཡ་ཅོག་ངེད་ཀྱི་ད་གང་ལྟར་འོ་འདི་རང་རེད། ཨ་ནི་ཀློབ་གི་ད་དེ་ནས་2020ལ་ཁོང་ཚོ་པི་རི་མི་ཡར་ལིག་ཐོབ། ཨ་ནི་དེ་ནས་དེ་ནས་ཏིས་ཉམས་ས་ཡ། དེ་ནས་ཁོང་ཚོ་ཏིས་ཉམས་ས། ཨ་ནི་ཉམས་ནས་ཨ་ནི་ད་ཡང་ཉེ་ཆར་ག་ལ་འོ་རེད། ད་ཡིན་ལོ་ལོ་ན་ཁོང་ཚོ་ཨང་ཀི་ག་ཚོད་སླེབས་རེད། ཕལ་ཆེར་ཅེམ་པི་ཡོན་སི་ལིག་ནང་ལ་ཅེམ་པི་ཡོན་སི་ལིག་ནང་ཡོད་རེད་ར། ང་དྲན་པ་སུས་མི་འདུག་ར། ད་ཡིན་ལོ་ཁོང་ཚོ་ཨང་ཀི་ག་ཚོད་ཅིག་སླེབས་རེད། དེ་ནས་ད་ལོ་ད་སི་ཛན་འདི་ལ་ཁོང་ཚོ་ད་ལྟ་རོ་བྱས་ན་ཁོང་ཚོ་མི་འདུག་པི་རི་མི་ཡར་ལིག་ནང་ཊོབ་རེད། ད་ལི་ཝར་པུལ་ཡ། ལི་ཝར་པུལ་ལ་ཞི་འདོད་ལས་བྱོས་ད་ཨར་སེ་ནལ་བི་ང་ཚོ་ཊའི་ཊལ་རེས་ནང་ཡོད་ར་ཡ། ལི་ཝར་པུལ་ལ་ཞི་འདོད་ལས་ན་ཡ་ད་ཀློབ་ཡོད་ཤུ་ལ་ཡ། ང་ག་དུས་ན་ཀློབ་ཡོད་དུས་མི་འདུག་ག་དུས་ན་པོ་སི་ག་རེ་ན་པོ་སི་བལ་རེད་བསམ་གོ། ག་རེ་ན་བྱེད་འདུག་བསམ་གོ་ཡ་ཁོང་ཚོས། ཨ་ནི་འོ་འདི་ག་རེ་ཨོ་ཀློབ་ཀྱི་ཆེད་དོན་དག་ད་ཀློབ་གལ་སྲིད་མེད་པ་ཡིན་ན་ཨ་ནི་ང་ཡི་དེ་སེམས་ཤུགས་སྐྱེ་ས་རེད། ལི་ཝར་པུལ་ལི་ཝར་པུལ་ད་ཡིན་ནའི་ད་ལྟ་ཨར་སེ་ནལ་ང་ཚོ་མི་འདི་ཡར་རྒྱས་ང་ཚོ་ཡར་རྒྱས་ཞུ་འགྲོ་འདི་གི་མ་ད་ཨར་ཊེ་ཊ་ལེན་ནས་བྱས་ནས་ཡོད་ར། ཡར་རྒྱས་ཞུ་འགྲོ་དུས་ཨ་ནི་ང་ཚོ་གི་ད་དེང་སང་དུས་ཚོད་ལ་ཊ་ཀར་ཡོད་སྤྲད་ཐུབ་བར་གཞན་པ་སྔོན་མ་སི་ཛན་གཉིས་གསུམ་སྔོན་ལ་ད་ར་ཨ་མ་ལི་ཝར་པུལ་ད་ཨར་སེ་ནལ་དུས་ད་ག་དུས་ན་4ད་ལས་གོ་ 3ད་ལས་གོ་ཨེ་འདྲ་ཤོར་ཤོར་བར་ད་ལི་ཝར་པུལ་ལག་པ་ཡ། ཨ་ནི་ད་ལྟ་ད་ད་གིན་མང་ཆེ་ཌྲོ་ཆགས་རེད། ཁ་སང་བའི་ཨན་ཕིལ་ལ་ཌྲོ་ཆགས་ས། 1-all ཆགས་ས། ཨ་ནི་ད་ལྟ་ད་ཏ་རིག་5ལ་ད་ཕྱི་ཟླ་2པའི་གི་ཏ་རིག་5ལ་མི་འདུག་ཨ་ནི་ཨར་སེ་ནལ་ལི་ཝར་པུལ་འགོ་ནས་རྩེ་ཡ་ད་འདི་མེ་ཆི་ཡོད་གལ་ཆེན་པོ་ཆགས་བསྡད་རེད་ཡ། ཨ་ནི་ཀློབ་ཀྱི་ཁ་ལོ་ར་ད་འདི་ཨར་སེ་ནལ་མཉམ་དུ་ཨར་ཊེ་ཊ་ཡང་ཕལ་ཆེར་ལཱསི་མེ་ཆི་དེ་ཡིན་གྱི་རེད་ད་ཡ། ང་འོན་ཏེ་ཡོད་སྒུག་དེ་ཡ་སྔོན་མ་ནས་ཅི་ཨ་ནི་ཅི་ད་ནས་ལི་ཝར་པུལ་མཉམ་རྩེ་དུས་ཡོད་ར། ང་ཁ་ལོ་རེད། ག་དུས་ནས་ཅིག་ཤོར་གུར་བསམ་གི་འདུག་ད་ག་དུས་ནས་ལི་ཝར་པུལ་མཉམ་རྩེ་དུས་ཡོད་ར། རྩེ་དུས་ད་ག་རེ་ཡིན་ན་ཡ་ག་ཚོད་ཡག་པོ་རྩེ་ན་ཡ་ད་ལ་སི་ཤོར་གོ་ཤོར་རེ་ཨེ་འདྲ་འགྲོ་ཅིག་བྱུང་དེ་ང་ལ་ཡ། ཨ་ནི་ད་ལ་སི་སི་ཛན་དང་ད་ལྟ་སི་ཛན་ནས་ཡ་ད་ཡོད་ཀོན་ཕི་ཌེན་སི་ཧའི་ཆགས་ཡ་ལེ་ཝར་པུལ་ལ་ན་ཞེད་མི་འདུག་ཡ། ལེ་ཝར་པུལ་ལ་ན་ཨ་ནི་ཀློབ་ཡིན་ན་ཡ་ད་ཀློབ་ལ་ཏིས་ཅིག་འདུག་ད་ཡ་ང་ཀློབ་ལ་ཡི་རེ་སི་པེག་ད་ག་རེ་ན་ང་ཡོད་ཆེན་པོ་ཡོད་ཡ་ཀློབ་ལ། ཀློབ་ཆ་ས་པེབ་ཆ་ས་ཁོང་ཚོ་ད་ཨའི་ཀོ་ནིག་མེ་ནེ་ཇར་ཟེར་ར་ད་ཁོང་ཚོ་ཡ་མེ་ནེ་ཇར་ལ་ན་ད་ཁོང་ཚོ་གཉིས་འགྲོ་ད་པི་རི་མི་ཡར་ལིག་ནང་ད་པོ་ད་སྔོན་མ་བྱུང་ཡོད་ད་ཡིན་ན་ང་ཚོའི་དུས་ཚོད་ལ་ད་མོ་ཌརན་ཨེ་ར་ན་ཡོད་ར་ཁོང་ཚོ་གཉིས་འགྲོ་ད་ཡོད་མ་རེད། ད་པེབ་འགྲོ་ད་ཡོད་རེད་མ་རེད། ཨ་ནི་ཀློབ་འགྲོ་ཡོད་མ་རེད། ད་ང་ཀློབ་ད་པེབ་ད་སེམ་འགྲོ་འདི་ད་རྩིས་ཡོད་ད་བྷ་རེ་ཀེ་ཊི་ཡོད་ར་སེམ་འགྲོ་ན་རྩིས་ཡོད་ཁོང་གཉིས་ཡོད་ར། འདི་ནས་བ་ལ་ད་ཨ་ཏེ་ཊ་ད་ཁོང་ཚོ་ལི་ཡོད་ད་བ་ལ་ཧོན་འགྲོ་རེད་ག་ཨ་ནི་འདི་གི་ད་པི་རི་མི་ཡར་ལིག་ལ་ག་རེ་ཤུགས་རྐྱེན་བྱོས་ར་ག་རེ་ཐེབས་ལ་ད་ངའི་བསམ་ཚུལ་ལ་ཡོད་ར། ཨ་ནི་ཀློབ་འགྲོ་ཚར་ཀློབ་གལ་སྲིད་མེད་པ་ཡིན་ན་ལེ་ཝར་པུལ་ལ་ད་ཡོད་པི་རི་མི་ཡར་ལིག་ལ་ཡོད་གྱོང་ར་ཡོད་འགྲོ་ཚོགས་རྒྱལ་ཆོག་ད་ཡོད་ད་ཁ་ལོ་རེད། མི་གལ་ཆེན་པོ་ཞིག་ད་པི་རི་མི་ཡར་ལིག་ཆེད་དུ་མི་གལ་ཆེན་པོ་ཞིག་ཡོད། ཨ་ནི་ཐོན་མ་འགྲོ་ཡ་ད་ང་ཚོ་གི་གཟུགས་པོ་དུ་མ་སོང་ན་ཨོར་གན་གལ་ཆེན་པོ་ཞིག་སྟོན་སྐྱོར་འགྲོ་ཆ་ཡ་ཆ་ཀློབ་མེད་ན། ཨ་ནི་སི་ཁྱེད་ཚོ་འགྲོ་ཚོགས་རྒྱལ་སར་མཇུག་མ་སི་ཛན་གསར་པ་ལས་དུས་ཀློབ་གལ་སྲིད་ལེ་ཝར་པུལ་ཌག་ཨའུཊ་ལ་མེད་ན་ཡ། ད་ལེ་ཝར་པུལ་ལྟ་ན་ཡ་ཅེ་ཁྱེད་ཚོ་འགྲོ་ཚོགས་རྒྱལ་སར་ཨ་ནི་མཇུག་མ་མེ་ནེ་ཇར་ག་རེ་ལས་ཡོད་ཨ་ནི་ཁོ་གི་པི་ལེ་ཡར་པི་རི་ཕེ་རེན་སི་ག་འདྲ་ཡོད། ག་འདྲ་ག་འདྲ་རྩེ་སྟངས་སི་ཊའིལ་ག་འདྲ་ཡོད་ག་རེ་ན་ད་ཅེན་ཇི་བྱས་ར་ག་རེ་ལེ་ཝར་པུལ་ཁོ་རང་ཚོ་ཅི། སོ་ལེ་ཝར་པུལ་ཕེན་སི་ཚོ་ཆེད་དུ་exciting times ahead ལབ་ན་འགྲིག་གོ་རེད། ཨ་ནི་sad times ལབ་ན་འགྲིག་གོ་ཁ་སང་ལེ་ཝར་པུལ་ཕེན་སི་གང་ཟག་ད་ན་གི་ཤོག་ར་ཡོད་རེད་ཡ། ཨ་ནི་ང་ཡི་ཤོག་ར་ས་ང་ད་རའི་ཝལ་ཕེན་ར་ད་འདོད་ཤོག་ར་ས་ཁོ་ལེ་ཝར་པུལ་ཕེན་སི་ད་ཡོད་ཤོག་ར་འདུག་ཡ། ང་ཕུཊ་བོལ་ལྟ་ཡ་མེད་ཁ་ཤས་ད་ངའི་རོགས་པ་ཡིན་ད་ཕུཊ་བོལ་ལྟ་ཡ་མེད་ད་ང་ཊིགས་ལ་ཡ་ཅོ་ཊིགས་ཨེ་འགྲོ་ལ་གི་འདུག་ཡ། ཡ་ཀློབ་གི་ལེ་གེ་སི་འགྲོ་དེ་འོན་དེ་རེད་པི་རི་མི་ཡར་ལིག་ལ་མི་འདི་ལ་བི་རོ་ཁ་ལོར་ད་ཁོ་ལ་མ་དགའ་ཉེ་ལས་དགའ་ཉེ་མང་ཡོད་རེད་ཡ། རའི་ཝལ་ཨི་ཝན་རའི་ཝལ་ཕེན་སི་ཡིན་ན་ད་གལ་སྲིད་ཁོ་ལ་དགའ་གི་མེད་པ་ཡིན་ན་ད་ཁོ་ལ་གུས་ཞབས་བྱོས་ར་རེ་སི་པེག་དེ་འདི་ད་ཡོད་ཡོད་པ་རེད་ཡ། འདི་ཕེན་སི་ད་ཕལ་ཆེར་ངེད་ཀྱི་མང་ཆེ་བ་འགྲོ་ཚང་མ་ཡི་ད་བེ་གི་རེད་ཡ། ཡིན་ན་མང་ཆེ་བ་འགྲོ་ཡོད་ར། ཡོད་ཀྱི་རེད་བསམ་གྱི་འདུག་ར། ཁོ་རང་ད་རྒྱུ་མཚན་གཙོ་བོ་ག་རེ་ཞིག་ལ་ད་ང་ཨེ་ནར་ཇི་ད་ཁ་ལོར་ད་I can't do this all the time ལབ་ཡ་ཆོག་ཁ་ལོར་ད་ཁོ་གི་དེ་ལྗིད་ཁོག་དེ་ཆེ་དྲགས་ཀྱི་ལབ་ཡ་ཆོག་རི་སི་པོན་སི་བི་ལི་ཊི་ཁོ་རང་ཡ་ད་ལོ་ཡ་ཆེར་ཆེར་འགྲོ་ལོ་ཕལ་ཆེར་50་ག་ཚོད་ཆེར་འདུག་ར། ལོ་ཡ་ཆེར་ཆེར་འགྲོ་དུས་ད་པི་རེ་ཤར་དེ་གཅིག་པོ་མ་ར་ཊེ་ནིང་ལས་ཡོད་ལེ་ཝར་པུལ་གྱི་གལ་སྲིད་ཁྱོད་རང་མེ་ནེ་ཇར་ཡིན་པའི་ཤུལ་ལ་པི་རེ་ཤར་ཡོད་ཡོད་ར་ད། འདི་ག་ལ་ཁོང་ཚོ་གི་ལྷ་འགྲོ་བརྩི་གོ་ར་ད་ལེ་ཝར་པུལ་ཕེན་སི་ཆེད་དུ་ཁོ་ལྷ་འགྲོ་རེད་ཡ། ད་མི་དེ་ཚོ་ཆེད་དུ་ཁོ་རང་གི་ད་པར་ཕོར་མེན་སི་ཡག་པོ་སྟོན་དགོས་ར་ག་དུས་ནས་ག་དུས་ནས་season after season པར་ཕོར་མེན་སི་ཡག་པོ་སྟོན་དགོས་ཁྱེད་དུས་པི་རེ་ཤར་ཡོད་མང་པོ་ཡོད་རེད་ཡ། ཨ་ནི་ཀབ་ཚང་མ་ཐོབ་དགོས་ག་དུས་ནས་ཊོབ་ག་ཨེ་འདྲ་ཆགས་ཚར་ད་ལེ་ཝར་པུལ་ཡ་ཧ་ད། ཀབ་ག་རེ་ཡིན་ནའི་ད་ཚང་མ་ལ་ཅེ་ལེན་ཇི་བྱེད་ཀྱི་ཡོད་ཨེ་འདྲ་ཀླབ་འགྲོ་ཆགས་ཚར་ཡ། གཅིག་FA ཀབ་འགྲོ་བྱས་ནས་ཕུལ་བ་ཡིན་ན་ཌི་སི་པོའིན་ཊི་བྱས་ཌི་སི་པོའིན་མེན་ཊི་ལས་ཞོ། འོ་ནས་འདྲ་རེད་གའི་སི། ཨ་ནི་ངེད་ཀྱི་ཀླབ་ཀྱི་ཨ་ནི་འགྲོ་བ་འདི་ཨ་ནི་ཁོ་རང་པི་རི་མི་ཡར་ལིག་ལ་གྱོང་ཆེན་པོ་ཞིག་རག་ཡོད་རེད་ཡ། ཡིན་ནའི་ད་life goes on ར་ར་མི་ཚེ་ང་ཚོ་བསྡད་ཐུབ་མ་ར། ཨ་ནི་ལོ་9་དེ་རེད་ཡ། ཡོད་དེ་རེད་ལོ་9་ལ་ན་ཡོད་དེ་རེད་ཡ། ཨ་ནི་ཁོ་རང་ལེ་ཝར་པུལ་ལེ་ཇེན་ཌི་ད་ཁོ་རང་ལེ་ཝར་པུལ་ལེ་ཇེན་ཌི་རེད། པི་རི་མི་ཡར་ལིག་གི་ཨའི་ཀོན་འགྲོ་རེད། ད་ལོ་8་ན་ཐེངས་མ་གཅིག་ལས་ནས་མེ་ནེ་ཇར་འགྲོ་རེད་ཡ། ཨ་ནི་ཁོ་རང་གི་ཕུཊ་བོལ་རེད་ག་རེ་ཡིན་ན་ལེ་ཝར་པུལ་མེ་ནེ་ཇར་ནེག་སི་སུ་ཆགས་ཡོད་ལབ་ཡ་ཆོག་ད་ངེད་ཀྱི་གལ་སྲིད་ཨོ་པི་ནི་ཡན་གཅིག་ངེད་ཀྱི་བསམ་ཚུལ་བཤད་ན་ཡ་ལེ་ཝར་པུལ་མེ་ནེ་ཇར་ནེག་སི་སུ་ཆགས་ཡོད་ལབ་ན་ད་ངེད་ཀྱི་ད་འདི་ད་འདི་བྷ་རའི་ཊོན་གྱི་མེ་ནེ་ཇར་ད་ཌེ་ཛར་བི་ད་ཁོ་གི་སི་ཊའིལ་ད་ག་རེ་ཡིན་ན་གཅིག་ངས་ཁོ་ཆགས་ཀྱི་རེད་བསམ་གི་འདུག་ད་ངའི་བསམ་ཚུལ་ལ་ར། ད་ཡིན་ནའི་ལེ་ཝར་པུལ་ཕེན་མང་ཆེ་ག་ལེ་འདུག་ཇ་བི་ཨ་ལོན་སོ་འགྲོ་ད་ཁོང་ཚོ་གི་པི་ལེ་ཡར་རྙིང་པ་ར། ད་ལྟ་ཁོ་བུན་ཌེ་སི་ལི་ག་ནང་ཁོ་ཡག་པོ་བྱེད་འདུག་ད། ཨ་ནི་ལེ་ཝར་པུལ་ཕེན་སི་མང་ཆེ་ཁོ་རེ་བ་རྒྱག་ཡོད་ས་རེད་ཡ། ཡིན་ནའི་ངའི་གི་བསམ་ཚུལ་ལ་མིན་ཏེ། I think Liverpool will go for like De Zerbi ཡ། ངས་འོན་ཏེ་ར་བསམ་གི་འདུག་ར། དེ་བི་ཌིའོ་ནང་ད་ག་རང་རེད་གའི་སི། ཨ་ནི་ཞེ་དྲག་ཁས་ལེན་མི་འདུག་ཨ་ནི་ངའི་ཀློབ་ལ་ཨའི་ཀོན་པི་རི་མི་ཡར་ལིག་ཨའི་ཀོན་ཡིན་པའི་ཞོར་ལ་ཨ་ནི་ངའི་གུས་ཞབས་ཅིག་ད་ཁོ་ལ་རེ་སི་པེག་འདི་སྤྲད་ཡིན་པ། ད་ག་རང་རེད། གཞན་པ་ང་ཚོ་ད་ཕུལ་ཊའིམ་ག་ནར་རེད། ཨ་ནི་པི་རི་མི་ཡར་ལིག་ད་ལོ་སྐྱེལ་ཡ་གི་རེ་བ་མི་འདུག་ང་ད་100%་ནས་100་ད་བྱིན་མེད་དྲང་པོ་ཤོད། 80%་ང་རང་ཡོད་ཨར་སེ་ནལ་གི་ད་ད་ལོ་ད་གིན་ལོ་ང་ཚོ་ཡོད་ཡག་པོ་རྒྱུག་རེད་ཡ། ཡོད་ཡག་པོ་རྩེ་རེད། ཨན་ཨེགས་པེག་ཊེཌ་རེད་ཡ། ཡོད་ཡག་པོ་རྩེ་རེད་ཡ། ལ་སི་ལ་ད་སྐྱེལ་ད་ཆབ་སྐྱེལ་ད་མེན་སི་ཊི་འགྲོ་ཡིན་ན་ཁག་པོ་ད། མེན་སི་ཊི་གཅིག་ཐོབ་ཡ་འགོ་བཙུགས་ན་second part of the season ཡོད་ར། ཐོབ་ཡ་འགོ་བཙུགས་ན་མེཆ་15་20་སྐོར་ར་པོའིན་ཊི་ཚང་མ་ཐོབ་ཡ་རེད། ཁག་པོ་ར་ད། མེན་སི་ཊི་མ་བྱེད་འདུག་མི་རང་འདི། ཨ་ནི་ང་ཚོས་ད་ཁྱེད་ཧ་གོ་བར་ལ་སི་ལོ་6་ནང་ལ་པི་རི་མི་ཡར་ལིག་ཐེངས་མ་ལྔ་ཐོབ་ཁོང་ཚོ་ཡ། ད་ནི་ད་ཁྱོད་བསམ་ན་ཡ་ར་འདི་ད། ཡིན་ནའི་ད་ལོ་ད་ངེད་ཀྱི་དེ་ཞིག་ཊའིཌ་དེ་ཊརན་བྱེད་ཀྱི་རེད་བསམ་གྱི་འདུག་ཨར་སེ་ནལ་ང་རང་གི་80%་ད་ཕལ་ཆེར་ཐོབ་ཡ་ར་རེ་བ་བྱེད་ཡོད། ད་ལྟ་ལེ་ཝར་པུལ་མེཆ་དེ་དཔེ་གལ་ཆེན་པོ་ཆགས་འདུག་ད་རིང་ང་ལ་ཡ། ཨ་ནི་ཡ་ཧོན་ཌོ་ཞིག་རེད། ཨ་ནི་ཁྱོད་ཚོས་གལ་སྲིད་བི་ཌིའོ་ཁྱོད་རང་ཚོའི་བསམ་ཚུལ་ག་རེ་ཡོད་མིན་ད་ཡིན་གཅིག་མིན་གཅིག་ཀོ་མེན་ཊི་ནང་བྲིས་རོགས་གྱིས། ཨ་ནི་ཁྱོད་རང་ཚོའི་ཀློབ་ དགའ་ཤོས་ག་རེ་ཡིན་པས། ཁྱོད་རང་ཚོའི་པི་རི་མི་ཡར་ལིག་སུ་ཐོབ་ཀྱི་རེད་བསམ་གྱི་འདུག་ཨ་ནི་མཉམ་དུ་ལ་ཁྱོད་ཚོ་གི་དྲི་བ་འདྲ་ཡོད་ན་པི་རི་མི་ཡར་ལིག་སྐོར་རེད། ཕུཊ་བོལ་སྐོར་ལ་ཡིན་ན་རེད། ཀ་ལབ་ཁྱོད་རང་ཚོའི་ཀ་ལབ་དགའ་ཤོས་སྐོར་ལ་ཡིན་ན་རེད། ག་རེ་སྐོར་ལ་སྐད་ཆ་ཉན་སྙིང་བྲོ་ཡོད་པ་ཡིན་ན་ཚང་མ་ཀོ་མེན་ནང་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། ཨ་ནི་ངེད་ཀྱི་ཕུཊ་བོལ་ག་ཅིག་ཏིས་སྐད་ཆ་མིན་ཏེ། ཀ་ལབ་ཕུཊ་བོལ་ཡོད་ར། ད་ང་རང་གི་བསམ་ཚུལ་ཡོད་ར། ཕུཊ་བོལ་སྐོར་སྐད་ཆ་ཏིས་ཅིག་ཅེ་ནལ་ནང་མང་ར་ལྟ་ཡག་གི་2024་ནང་ཡོད་ར། འདི་ངེད་ཀྱི་འབད་བརྩོན་བྱས་ཡ་ར། ཨ་ནི་ཡ་ཧོན་ར་ཡིན། ཨ་ནི་see you guys in the next video. Till then, take care. ཨ་ནི་ཡ།